ཨ་ནི་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་རྗེས་ལ་རེད། ཨ་ནི་ད་དེ་རིང་རྣམ་པ་ཚོ་མདུན་ལ་ཡ་ཡོང་རྗེས་ཡང་བརྗོད་གཞི་ཁ་ཤས་སྒང་ལོགས་ལ་སོ་སོ་གི་ཚོར་བ་དང་བསམ་སྤྱོད་ཅིག་བཤད་དགོས་བསམ་ས་རབ་ཞིག་དྲན་གྱི་ཡོད། དམིགས་བསལ་གྱི་དེ་རིང་གི་བརྗོད་གཞི་འདི་ཨ་ནི་མདང་དེ་རིང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ནང་སྲིད་ཀྱི་ལས་དྲུང་ཕལ་ཆེར་ནང་སྲིད་ཀྱི་དྲུང་ཆེ་ཟེར་ཡོད། ཉེ་ཆར་ཀུ་ལུ་མི་ན་ལི་གི་རྡོ་སྦིས་གཞིས་ཆགས་ལ་ཕེབས་ནས། ཨ་ནི་ག་རེ་ཟེར་དགོས་རེད། ད་ཆུ་ལོག་གི་རྐྱེན་པས་ཀྱི་རྡོ་སྦིས་གཞིས་ཆགས་ལ་ཕེབས་རྗེས་གཟིགས་སྐོར་དང་ཆབས་ཅིག་ཏུ། ད་རེས་ཡང་ནང་སྲིད་དྲུང་ཆེའི་ངོས་ནས་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་འགན་འཁྱེར་བའི་ཐོག་ནས་ཨ་ནི་གསུང་བཤད་འདི་འདྲའི་ཕལ་ཆེར་སྐར་མ་5་ཙམ་གྱི་གསུང་བཤད་ཀྱི་བརྙན་ཐུང་འདི་འདྲའི་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བསྡད་ཀྱི་འདུག་དེའི་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་ལ་སོ་སོ་གི་ཨ་ནི་བརྗོད་གཞི་དེའི་སྒང་ལོགས་ལ་ད་གང་ལྟར་ནང་སྲིད་ཀྱི་གསུང་བཞག་པའི་དེའི་སྒང་ལོགས་ལ་སོ་སོ་གི་ཚོར་བ་ཟེར་ན་མི་འདུག་སོ་སོ་གི་བསམ་ཚུལ་བཤད་ན་མི་འདུག་འབེག་བྱེད་ཅིག་ཞུ་ན་བསམ་ས་རུ་དྲན་བྱས། ད་ད་རེས་ཡང་དུས་ཚོད་བཏོན་བྱས་ཨ་ནི་རྣམ་པ་ཚོ་མདུན་ལ་སླེབས་བསྡད་ཡོད། སྤྱིར་བཏང་བྱས་པ་ཡིན་ན་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཀུ་ལུ་མ་ན་ལི་གི་ད་རེས་ཡང་ཆུ་ལོག་འདི་གི་དཀའ་ངལ་ག་རེ་ཟེར། ཆུ་ལོག་འདི་གི་དཀའ་རྙོག་གི་ཨ་ནི་འདི་སྒང་ལོགས་ལ་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་ཨ་ནི་བོད་མི་ཚང་མ་ལོགས་ལ་སྒོར་མོ་གཅིག་ལས་མེད་པ་ཙམ། འཆར་གཞི་ཅིག་ལེན་བྱས་ཞལ་འདེབས་ཀྱི་སྐྱོན་རོགས་གནང་བྱས་རྗེས། ཐད་ཀར་རྒྱང་སྲིང་ཐེངས་མ་གཉིས་ཙམ་འགྲོ་རྗེས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་བཞིན་པའི་བོད་མི་ཚང་མ་ལ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུས་བསྡད་མཁན་གང་ཟག་ཅིག་ཡིན། སོང་ཙང་། རེད། ད་ལྟ་ད་ནང་སྲིད་ཀྱི་དྲུང་ཆེའི་ངོས་ནས་ནི་ན། ཅིག་གི་དམིགས་བསལ་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་མི་ཚོ་ལ་ར་བ་འདྲ་བོ་བྱས་ནས་ཨ་ནི་ཞལ་འདེབས་ཀྱི་སྐྱོན་རོགས་གནང་བྱས་བྱས་འདུག་ཟེར་ཡ་འབོད་སྐུལ་ཅིག་ཞུས་ནས་འགྲོ་སྡོད་ཀྱི་ཡོད་པ་གི་བརྙན་ཐུང་ཅིག་མཐོང་སོང་། སོང་ཙང་ང་རང་བོད་མི་ཅིག་ཡིན་པའི་ཆ་ནས་དེའི་ནང་ནས་དམིགས་བསལ་གྱི་ཨ་ནི་མ་ན་ལི་སྔོན་བྱོན་པན་དྲ་མལ་གཞིས་ཆགས་ད་ང་རང་ཐད་ཀར་རྒྱང་སྲིང་ཐེངས་མ་གཉིས་ཙམ་འགྲོ་ཅེས་འབོད་སྐུལ་ཞུས་སྡོད་ཡ་དེ། ཨ་ནི་རང་ཉིད་སོ་སོ་འདྲ་བོ་ཅིག་ན་པན་དྲ་མལ་ལབ་ས་དེ། ད་ཀུ་ལུ་མ་ན་ལི་ལ་ཡོད་བཞིན་པའི་གཞིས་ཆགས་པན་དྲ་མལ་གྱི་གནས་སྟངས་དེ་དངོས་གནས་དྲང་གནས་དཔེ་མ་སྲིད་སྐྱོ་པོ་འདྲ་བོ་ཅིག་མཐོང་སོང་། ད་སྐྱོ་པོ་མཐོང་སོང་བྱས་ནས་ཞུ་དགོས་ཡ་དེ་པན་དྲ་མལ་ལ། ད་གཞན་པ་དེ་ཚོ་སྐྱོ་པོ་མི་འདུག་དེ་ཞུ་གི་མེད། ད་ཡང་པན་དྲ་མལ་དེ་ང་རང་ངོས་ནས་ནི་ཅིག་གི་ག་ལབ་དགོས་རེད། ད་འདི་སྒང་གཞིས་ཆགས་འདི་སྒང་ལོགས་ལ་དངོས་གནས་དྲང་གནས་རོགས་པ་བྱེད་དགོས་ཀྱི་འདུག་ཨ་བསམ་བསམ་ཅིག་གི་ཚོར་བ་སླེབས་དགོས་ཡ་དེ། དེ་ལ་ཡར་ཞུ་བསྡད་མཁན་དེ་ཚོ་མང་ཆེ་ཡ། ད་མང་ཆེ་ན་ཟེར་ན་99%་འདི། ཨ་ནི་མི་ལོ་རྒན་གོག་རྐྱང་རྐྱང་ཅིག་ཞུ་བསྡད་ཡོད་འདུག་དེ་ལ་ཡང་དམིགས་བསལ་གྱི་ཨ་ནི་བོད་མི་ཚང་མ་ལོག་གི་སྒོར་མོ་གཅིག་ལས་མེད་ན་ཞལ་འདེབས་སྐྱོན་བྱས་འཆར་གཞི་ཅིག་ལེན་རོགས་གནང་བྱས་ཅིག་འབོད་སྐུལ་ཞུས་བསྡད་མཁན་གང་ཟག་ཅིག་ཡིན། སོང་ཙང་ད་རེས་ཡང་ནང་སྲིད་དྲུང་ཆེའི་ངོས་ནས་ནི། ཨ་ནི་གཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོད་བཞིན་པའི་བོད་མི་ཚོ་གི་ཞལ་འདེབས་ཀྱི་སྐྱོན་རོགས་གནང་ཟེར་བ་གི་བརྙན་ཐུང་འདི་མཐོང་ཡོང་དུས། ནང་སྲིད་དྲུང་ཆེ་མཆོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་ཡིན། ད་ད་རེས་སོ་སོ་བློ་མ་བདེ་བ་གི་གནས་ཚུལ་ཁ་ཤས་ཅིག་ནང་སྲིད་དྲུང་ཆེ་མཆོག་གི་གསུང་སྟངས་འདི་ལ་བལྟ་ཡོང་དུས་ཙམ་པ་སོ་སོ་བློ་མ་བདེ་བ་གི་གནས་ཚུལ་ཁ་ཤས་ཅིག་བྱུང་སོང་ཙང་དེའི་སྒང་ལོགས་ལ་ཨ་ནི་སོ་སོ་བློ་ལ་མ་འགྲོ་བ་ཟེར་ན་ད་སོ་སོ་འདོད་པ་མ་ཁེངས་པ། ཅིག་གི་ནང་སྲིད་དྲུང་ཆེ་གིས་འདི་གསུངས་འདུག་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་ས་ཅིག་གི་ཐེ་ཚོམ་སླེབས་པ། བདེ་པོ་མེད་པ་གི་གནས་ཚུལ་འདི་ཚོ་ཡང་བདེ་པོ་བྱུང་མ་སོང་བྱས་ནས་ཞུ་དགོས་ཡ་དེ་སྨྲ་བརྗོད་རང་དབང་ཅིག་རེད། དེ་ནང་ནས་ཨ་ནི་བོད་མི་ཅིག་ཡིན་སོང་ཙང་འདི་གི་ད་རེས་ཡང་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། ཐོག་མ་དེའི་ནང་ལོགས་ལ་ནང་སྲིད་དྲུང་ཆེ་མཆོག་གིས་ཨ་ནི་ད་རེས་ཡང་རྒྱ་གར་ལ་ཡང་ཆར་པ་ཤུགས་ཆེན་པོ་བརྒྱབ་པའི་རྐྱེན་ལ་བརྟག་བྱས། རྒྱ་གར་སྤྱི་ཡོངས་ལ་ཡང་མང་པོ་ཅིག་ལ་ཨ་ནི་དཀའ་རྙོག་དང་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དཔལ་འབྱོར་ཐོག་ནས་རེད། གང་ཅིའི་ཐོག་ནས་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། འདི་དང་མཉམ་དུ་ལ་དམིགས་བསལ་གྱི་བོད་པ་གཞིས་ཆགས་འདི་འདྲའི་ཁོ་རང་གི་མིང་གཞིས་ཆགས་གཉིས་གསུམ་ཅིག་མིང་བོས་བྱས་དེ་ཚོ་ལ་ཡང་དཀའ་ངལ་ཞིག་འཕྲད་རེད། སོང་ཙང་དཀའ་ངལ་ཞིག་འཕྲད་ཡོང་དུས་ཙམ་པ་དེ་ཚོའི་ཆེད་དུ་ལ། ད་ལམ་ཁ་ལུག་ད་ཅིག་ཆུ་ལོག་གི་བར་ཆད་མང་པོ་ཞིག་འཕྲད་བྱས་ཟ་ཆས་འཐུང་ཆས་ ཨ་ནི་མེད་པ་གི་དཀའ་ངལ་འདི་འདྲས་འཕྲད་ནས་དེ་ལ་ཡ་ཨ་ནི་རོགས་རམ་གྱི་ཆེད་སྲིད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་བཞིན་གྱི་ངོས་ནས་ནི་ཨ་ནི་རོགས་རམ་ཅིག་བྱས་པ་ཡིན་གསུང་གི་འདུག་ར། ཨ་ནི་རོགས་རམ་བྱས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཡིན་ན་དྲུང་ཆེ་མཆོག་གིས་ཨ་ནི་བོད་མི་ཚོ་ལ་ཟ་རྫས་ཉོ་ཡ་ཆེད་དུ་ལ་རོགས་པ་བྱས་ཡིན་གསུང་གི་འདུག་ད་དངུལ་སྒོར་གྱི་དངུལ་གྱི་གྲངས་ཀ་ཅིག་ཡོད་ར། སྒོར་མོ་100་ཕུལ་བ་ཡིན། སྒོར་མོ་100000་ཕུལ་བ་ཡིན། 50000་ཕུལ་བ་ཡིན། 10000་ཕུལ་བ་ཡིན། ཅིག་གྲངས་ཀ་ཅིག་གི་དངུལ་འབོར་གྱི་གྲངས་ཀ་ཅིག་ཡོད་ར། འདི་གསུང་གི་མི་འདུག་འདི་མ་གསུང་ཡིན་དུས་ཙམ་པ་ཧ་ལམ་ད་ནང་སྲིད་དྲུང་ཆེ་ཚོ་འདི་གསུང་ཡ་ལ་ཡ། ད་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ངོ་ཚ་གི་ཡོད་ན། ཡ་དེ་ལ་ཡ་ཞེད་ཀྱི་ཡོད་ན་ག་འདྲ་ཡིན་ན་འདི་ཅིག་གི་གཙང་མ་རོགས་ཅིག་བྱུང་མི་འདུག་ཙམ་པ་ང་ཡ་མ་རབས་ཚང་སོང་ཨ། དངུལ་ནི་རོགས་རམ་གྱི་ཆེད་དུ་ལ་དངུལ་ནི་ནང་སྲིད་ངོས་ནས་སྤྲད་ཡིན་གསུང་གི་འདུག་ར། སྤྲད་ཡོད་ན་ག་ཚད་རོགས་ཅིག་སྤྲད་ཡོད་ན། ད་ང་རང་སེམས་པ་ནང་ལ་དོགས་པ་རེད་བ། འདི་མི་མང་མཉམ་དུ་ལ་མ། ཨ་ནི་ང་རང་གི་སེམས་པ་ནང་ལ་ཡོད་ཞེས་པ་དོགས་པ་འདི་མི་མང་ལ་མ་ཞུ་དགོས་ཡ་འདི་ངས་གནད་འགག་ཆེན་པོ་རུ་མཐོང་སོང་། ཞུ་དགོས་ཡ་རྒྱུ་མཚན་འདི་གནས་ཚུལ་འདི་བདེན་པ་ཡིན་མིན་ལ་ཧ་མ་གོ། ཡིན་ན་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་མ་ན་ལི་གི་ཆུ་ལོག་དང་འབྲེལ་བྱས། བརྙན་ཐུང་ཡུ་ཊུབ་བི་ལོག་གར་སི་འདི་ཚོ་གི་ཡུ་ཊུབ་མང་པོ་བཟོས་བྱས་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཞིག་སླེབས་པ་རེད། དེ་དང་མཉམ་དུ་ལ་སྐར་མ་གཅིག་ད་ཡང་ང་དེ་ལ་མི་གཅིག་གི་འཐུས་རོགས་བྱས་བྱས་ནས་གཅིག་སླེབས་ཤག་ལགས་སོ་དབང་ཕྱུག་ནི་བྱས་ཙང་དེ་དང་མཉམ་དུ་ལ་ངེད་ཀྱི་ཨ་ནི་བརྙན་ཐུང་གཅིག་ནང་ལོགས་ལ་གོ་རྒྱུ་གཅིག་ནང་ལོགས་ལ་མ་ན་ལི་ད་གཞིས་ཆགས་ནང་ལ་ཡོད་བཞིན་མཁན་རྨོ་གཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ནང་མི་རེ་རེ་ལ་ད་གང་ལྟར་གཅིག་གི་ཆབ་རྐྱེན་གྱི་གནོད་སྐྱོན་ཤོར་བསྡད་མཁན་ནང་མི་རེ་རེ་ལ་ཁྲི་རེ་རེ་གནང་སོང་བྱས་ནས་གསུངས་བསྡད་ཀྱི་འདུག་སོང་ཙང་རྨོ་འདི་སྐད་རོགས་ཤོག་ཤག་དེའི་སྐབས་ལ་རྨོ་ལགས་འདི་དགོངས་དག་རྨོ་ལགས་འདི་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཁྲི་གཅིག་གིས་ང་ཟ་ཆས་ཉོ་དགོས་རེད། ཁྲི་གཅིག་གིས་ངའི་ཁང་པ་འཕྲོ་བརླག་འགྲོ་རྒྱུ་བཟོ་དགོས་རེད། ག་རེ་བྱེད་དགོས་རེད། དེ་ནི་ཁྱོད་ནི་འདང་ཚད་མདུང་ཚད་འདྲ་བོ་ཞིག་མི་འདུག་བྱས་ནས་གསུངས་བསྡད་ཀྱི་འདུག་ཨ། སོང་ཙང་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ཙི། ཡ་མཚན་ལ་ཐབས་སྐྱོ་བ་ལ་བསམ་བསམ་འདྲ་བོ་ཅིག་རེད་བ། གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི། ཨ་ནི། ཅིག་གི་ག་ལབ་དགོས་རེད་ད། ཞེ་པོ་དགའ་བྱས་ཡོད་མདོག་མདོག་བྱས་བྱས། ད་ཧ་ལམ་2016་ནས་བཟུང་ནས། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་བྱེད་རྒྱུ་ལས་ལྷག་ཙམ་ཅིག་གིས་ངས་བྱེད་ཐུབ་ཀྱི་ཡོད། ཁོ་རང་སླེབས་པ་ལས་ལྷག་ཙམ་ཅིག་གིས་ང་འགྲོ་ཐུབ་ཀྱི་ཡོད། སླེབས་ཐུབ་ཀྱི་ཡོད་ཅེས་ནས། དུང་སྐེད་པ་ལ་བཏགས་བྱས་ཐོན་བསྡད་མཁན་གྱི་མི་གཅིག་གིས། ད་རེས་ཡ་བོད་མི་ཚོ་ལ་ཡ་དཀའ་ངལ་འཕྲད་དུས་ཙམ་པ། ཨ་ནི་དཀའ་ངལ་འཕྲད་མཁན་མི་གཅིག་ལ་ཁྲི་གཅིག་ལས་མ་གཞི་སྤྲད་ཡ་མི་འདུག་ཨ་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་འདྲ་བོ་བྱུང་སོང་རེད་བ། དེ་གཅིག་ཡིན། དེ་ནི་ད་གཞན་པ་འདིའི་ནང་ལོགས་ལ་ཡ་ཁོ་རང་གི་ནང་སྲིད་དྲུང་ཆེ་ཚོ་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་སྔར་ལམ་གྱི་སྐད་ཆ་བཤད་ཀྱི་འདུག་སྔོན་མའི་ཆུ་ལོག་འདི་འདྲས་ཀྱི་བོད་པའི་གཞིས་ཆགས་ལ་ཡ་དཀའ་ངལ་ཞིག་འཕྲད་པ་རེད། སྐབས་དེ་དུས་ཨ་ནི། དགོངས་དག་ད་ངས་ཇ་འདི་འཐུང་གི་འཐུང་གི་མ་བྱས་ན་གློ་འདི་རྒྱག་གི་རེད་བསམ་གི་འདུག་འདི། སོང་ཙང་སྔོན་མ་ཡི་འདི་འདྲའི་དཀའ་ངལ་ཞིག་འཕྲད་པ་རེད། དཀའ་ངལ་འཕྲད་དུས་ཙམ་པ་སྐབས་དེ་དུས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་དོན་གཅོད་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུས་བྱས། སྐབས་དེ་དུས་ཞལ་འདེབས་ཅིག་བསྡུས་པ་རེད། སོང་ཙང་ད་ལྟའི་ཡང་ནི། ང་ཚོ་ད་ལྟའི་ཡང་ནི་ཆབ་སྲིད་ཀྱི། ད་སྲིད་སྐྱོང་ཁོ་རང་གི་ཡིན་ན་སྲིད་སྐྱོང་གསུང་གི་འདུག་ང་ཡིན་ན་ཆབ་སྲིད་ཀྱི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་མཉམ་དུ་ལ་ཡ་བཀའ་འདྲི་ཞུས་བྱས་བཀའ་མོལ་གནང་བྱས་ཨ་ནི་བཀའ་འཁྲོལ་ཐོབ་ནས་ད་རིང་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡོད་བཞིན་མཁན་དོན་གཅོད་བརྒྱུད་བྱས་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་མང་བོད་རིགས་སྤུན་ཟླ་ཚོ་ལ་ཡ་ཞལ་འདེབས་གནང་རོགས་གནང་ཅེས་ནས་ཞུ་གི་ཡོད་ཅེས་ནས་གསུངས་བསྡད་ཀྱི་འདུག་ད་སྔར་ལམ། སྔོན་མ་བཀའ་ཤག་ཟུར་པ་ཚོ་གིས་འདི་འདྲས་བྱས་ཤག་སོང་ཙང་ད་ལྟ་ང་ཚོ་ཡིན་ན་ཡང་འདི་འདྲས་བྱེད་ཀྱི་ཡོད་རེད་བ། ད་འདི་ངས་དུས་རྟག་ཏུ་བཤད་བསྡད་ཡ་འདི། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ཡིན་ན་འདྲ་འདུག་ད་ལྟ་དེང་སང་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཨ་ནི། རྩ་ཁྲིམས་བསྐྱར་བཅོས་དེ་ངེས་པར་དུ་འགྲོ་དགོས་ཀྱི་འདུག་ཅེས་ནས་བཤད་བསྡད་མཁན་གྱི་མི་ཅིག་ཡོད་རེད། དེ་ཚོ་ལ་ཡ་ཇ་ཟ་ས་མི་འདུག་མི་དང་ཁེ་མེད་མ་སོང་ན་ཇ་ཟ་ས་ཅིག་དགོས་ར། གཟིམ་ས་ཅིག་དགོས་ར། དེ་ཞུ་དགོས་ཡ་དེ། བདམས་ཐོན་གྱི་སྲིད་སྐྱོང་གིས་ ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། བཀའ་ཤག་ཟུར་པ་ཚོ་གི་སྔོན་མའི་སྐབས་ཀྱི་བཀའ་ཤག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་བླུགས་ཤག་ང་ལོ་གཉིས་རིང་ག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་ཡ་རྐྱང་རྐྱང་ལ་འགོར་སོང་། ད་ད་ལྟ་སྒྲོམ་གཞི་འདི་དཔེ་ཡག་པོ་བཟོས་ཡོད། སོང་ཙང་། སྐབས་དེ་དུས། བཀའ་ཤག་ཟུར་པ་ཚོ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བླུགས་མཁན་གྱི་རེད་འདུག་བྱས་བྱས་ཁ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། ཡང་ཚུར་དེ་རུ་སྔར་ལམ་ཅིག་བཤད་བྱས། བཀའ་ཤག་ཟུར་པ་ཚོ་གིས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཞལ་འདེབས་བསྡུས་ཤག་དེ་ལ་ལྟ་ནས་ང་ཚོ་སྡོད་ཀྱི་ཡོད། རེད་བ། ད་འདི་གི་མགོ་ཉེས་པ་ཞེ་པོ་རུ་མཐོང་གི་འདུག་རེད་བ། མེད་ན། སྔར་ལམ་ཁོ་རང་ཅིག་བྱས་བཀའ་ཤག་གོང་མ་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་ན། བཀའ་ཤག་གོང་མ་ཚོ་གི་དགོངས་པ་ག་རེ་བཞེས་ཡོད་ན། ད་ག་རང་ལ་ཡ་ཟིན་བྱས་ཕེབས་པ་ཡིན་ན། མི་མང་ཚོ་ངོས་ནས་ཡིན་ན། ད་ལྟའི་འདི་འདྲའི་སྐབས་ནང་ལོགས་ལ་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡིན་དང་ཡིན། སོ་སོ་ཡིན་ན་བོད་མི་ཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འབོད་སྐུལ་ཅིག་ཞུས་ཡོང་དུས་ཡིན་དང་ཡིན་དེ་ལ་ཡང་ཆ་ཤས་ངེས་པར་དུ་ལེན་དགོས་ཀྱི་ཡོད་རེད་བ། ད་དེ་མེད་པ་བྱས་རེད་བ། ཀ་མད་འདི་ཚོ་མི་མང་ལ་ཡང་གོ་རྟོགས་ཡོད་ཡ་རྐྱང་རྐྱང་གི་ཀ་མད་གནང་ནས་ཕེབས་བསྡད་ཡོང་དུས་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ནས་ད་ལྟ་2020ནང་ལོགས་ལ་མར་ཅིག་བབས་ཀྱི་ཡིན་ད། 2020ནང་ལོགས་ལ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གིས་ཞེ་པོ་ཅིག་འཇོན་གྱི་རེད། སློབ་སྦྱོང་ཡོད་རེད། ཉམས་མྱོང་ཡོད་རེད། མི་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཁོ་རང་གིས་བྱེད་ཀྱི་རེད་བྱས་བྱས། ཨ་ནི་སྤེན་པ་ཚེ་རིང་ལ་ཡང་དགའ་མོས་བྱེད་བསྡད་མཁན། ས་གནས་ས་ཐོག་ནང་ལ་ཡོད་བསྡད་མཁན་བོད་པ་ཚོ་གིས་གཞིས་ཆགས་ཀྱི་བརྒྱ་ཤོག་ཁག་ལ་འགྲོ་དགོས་ཀྱི་འདུག་མི་རེ་རེ་གི་ནང་གི་སྒོ་རྩ་ལ་འགྲོ་དགོས་ཀྱི་འདུག་འགྲོ་བྱས་འོས་བསྡུ་གི་དྲིལ་བསྒྲགས་ཅིག་བྱས་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་དམིགས་བསལ་གྱི་མ་ན་ལི་རེད། མ་ན་ལི་ནང་ལོགས་ལ་གཞིས་ཆགས་གསུམ་ཟེར་འདུག་ཌོ་བི་ཟེར་ནི་གཅིག་འདུག་པན་ར་མལ་ཟེར་ནི་གཅིག་འདུག་ཡང་མ་ན་ལི་གི་སློབ་གྲྭ་སྔོན་ཚོད་ལ་ཟེར་ནི་གཞིས་ཆགས་གསུམ་འདུག་གང་ལྟར་བོད་མི་གཞིས་ཆགས་རྣམ་པ་ཚོ་ལ་ཞུ་གི་ཡོད། རེད་བ། རྣམ་པ་ཚོ་ངོས་ནང་ནས་སྐབས་དེ་དུས་ང་ཚོ་ད་འོས་བསྡུ་དང་སྦྲགས་བྱས་ང་ཤུགས་ཆེན་པོ་ཅིག་2020གི་འོས་བསྡུ་དང་སྦྲགས་བྱས་ང་ཤུགས་ཆེན་པོ་ཅིག་འབྲེལ་བ་ཅིག་ཡོད་དུས་ཙམ་པ། དེའི་སྐབས་ལ་རྣམ་པ་ཚོ་གི་ཡིན་ནའི་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལ་ག་ཚད་ཅིག་གི་འོས་བླུགས་ཡོད། ག་ཚད་ཅིག་གི་རེ་བ་རྒྱག་ཡོད། ག་ཚད་ཅིག་གི་དངོས་གནས་དྲང་གནས་མི་དེ་གི་བྱེད་ཀྱི་རེད་བསམ་བྱས་སེམས་པ་ནང་ལ་འཁྱེར་ཡོད། ད་རྣམ་པ་ཚོ་གཟིགས་ཀྱི་འདུག་ཨ། རྣམ་པ་ཚོ་གིས་མཐོང་གི་འདུག་ཨ། གང་ལྟར་རེད་བ། ངེད་ཀྱིས་དེ་རིང་མར་ཐོན་བྱས་བརྗོད་གཞི་བཤད་དགོས་ཡ་འདི། ཁ་སང་རྡོ་སྦིས་ལ་ནང་སྲིད་ཀྱི་དྲུང་ཆེ་ཕེབས་ནས། དྲུང་ཆེ་ཕེབས་པ་མ་ཚད་དྲུང་ཆེ་མཉམ་དུ་ལ་ཨར་ཀི་ཊེག་ཅར། ད་དེ་ཚུར་བཀག་ཡག་གི་ཅིག་བཟོ་བཅོས་རྒྱག་ཨིན་ཇི་ནེ་རིང་ཡོད་རེད་བ། ད་ཨིན་ཇི་ནེ་རིང་འདི་འདྲས་བྱས་ཁྲིད། མི་མང་ཚོ་གིས་དངོས་གནས་དྲང་གནས་ཚད་ལས་བརྒལ་བ་རེ་བ་བརྒྱབ། ཁ་གདངས། རྡོ་སྦིས་གཞིས་ཆགས་ཀྱི་མི་མང་གིས་རེད། ད་ནང་སྲིད་དྲུང་ཆེ་ཕེབས་སོང་། ད་ད་རེས་དེ་བོད་གཞུང་གིས་གནང་གི་རེད། ཁོ་རང་ཡི་སྤྲད་ཡ་ཡོད་མདོག་མདོག་ནང་སྲིད་དྲུང་ཆེ། ངེད་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་ན། ཁོང་ལ་ཁྱེད་རང་ཡིན་ན་ཅིག་ཞེ་པོ་ཅིག་སྤྲད་ཡ་ཡོད་མདོག་མདོག་བྱས་བྱས། ནང་རེ་རེ་སྦུག་ལ་འཛུལ། ནང་རེ་རེ་གི་དཀའ་ངལ་འདི་ཚོ་སྐད་ཆ་དྲིས། གཞིས་ཆགས་གང་ས་སྐོར་ར་བརྒྱབ། སྐོར་ར་བརྒྱབ་བྱས་མཐའ་མ་ཐབས་ཤེས་འདི་རུ། དེ་གི་འགྲོ་སོང་ཅིག་རྩིས་རྒྱག་ཡོང་དུས་ཙམ་པ་ས་ཡ་གཉིས་དང་ལྷག་ཙམ། ད་མགོ་ན་ཚར་རེད། ས་ཡ་གཉིས་དང་ལྷག་ཙམ་ཅིག་གི་བ་ཇེཊ་ཡོད་རེད་བ། སྤྱི་ཡོངས་ཀྱི་ད་འགྲོ་སོང་ཅིག་དེ་སླེབས་ཡོང་དུས་ནང་སྲིད་དྲུང་ཆེ་མགོ་ན་ཚར་རེད། སོང་ཙང་རྡོ་སྦིས་གཞིས་ཆགས་ཀྱི་འཐུས་མི་རེད། གཞིས་ཆགས་ཀྱི་གཞིས་འགོ་རེད། རྣམ་པ་ཚོ་སྐབས་དེ་དུས་ནས་ནང་སྲིད་དྲུང་ཆེ་གིས་ག་རེ་གསུངས། ས་གནས་འདི་གི་ཡུལ་མི་ཆབ་སྲིད་པ་འདི་ཚོ་མཉམ་དུ་འབྲེལ་བ་ཤུགས་ཆེ་སླེབས་ཡོད། འབྲེལ་བ་ཡོད་ན་མ་ན་རེ་ག་རྒྱ་གར་གྱི་འཆར་གཞི་ག་རེ་ཟེར་བ། རྒྱ་གར་གྱི་ལས་གཞི། སྲིད་བློན་ན་རེན་དྲ་མོ་དི་གི་BJPགི་ལས་གཞི་གཅིག་ནང་ལ་མན་རེ་ག་ལབ་ནས། མན་རེ་ག་ནང་ལོགས་ལ་ཨ་ནི་ལམ་ཁ་བཟོ་ཡ་རེད། མི་མང་སྐྱོ་པོ་དེ་ཚོ་ལ་ཡང་རོགས་རམ་བྱེད་ཡ་རེད། འདི་འདྲའི་གི་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་སྒང་ནས་ཞུ་ཡ་ཡོད་རེད། ད་ལག་པ་ཕར་གཡུགས་སོང་བ། བོད་གཞུང་གིས་བྱེད་ཐུབ་ཀྱི་མ་རེད། མན་རེ་ག་ལ་སློང་ཤོག་རྒྱ་གར་གཞུང་ལ་སློང་ཤོག་མདོག་མདོག་བྱས་ནས་གསུངས་སོང་ཨ། སྐད་ཆ་གཅིག་འདི་རེད་བ། དྲུང་ཆེ་མཆོག་གིས་རྡོ་སྦིས་གཞིས་ཆགས་ཀྱི་མི་མང་གིས་དངོས་གནས་དྲང་གནས་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ ནང་སྲིད་དྲུང་ཆེ་ཕེབས་སོང་། ད་རིང་དངོས་གནས་དྲང་གནས་ང་རང་ཚོའི་གཞིས་ཆགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་བྱེད་ཀྱི་རེད་བསམ་བྱས་ཞལ་ལག་མཉེས་པོ་ཞེ་པོ་ཅིག་ཕུལ་གནང་སོང་ཨ། བླ་མ་བླ་ཆེན་ཞེ་པོ་ཅིག་ཕེབས་པ་ནང་བཞིན་ཅིག་གི་ཕེབས་བསུ་ཞུས་གནང་སོང་ཨ། གལ་སྲིད་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་བོད་མི་ཚོ་རྩ་ནས་ཞལ་འདེབས་ཞུ་ཡག་གི་འཆར་གཞི་ཡོད་པ་ཡིན་ན། ཨ་ནི་ནང་སྲིད་དྲུང་ཆེ་ཚོ་ས་གནས་ས་ཐོག་ནང་ལ་ཕེབས་དགོས་མི་འདུག་ཞེ་པོ་ཅིག་སྤྲད་ཡ་ཡོད་མདོག་མདོག་ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་བྱས་བྱས་ས་གནས་ཁག་གི་གཞིས་ཆགས་ཁག་ལ་ཕེབས་བྱས་མི་མང་ལ་ཡ་ནང་རེ་རེ་ལ་བརྒྱུད་ནས་དཀའ་ངལ་ག་རེ་ཡོད་ག་རེ་ཡོད་དེ་སྐད་ཆ་དྲིས་དགོས་ཡ་མི་འདུག་དེ་དང་མཉམ་དུ་ལ། རྡོ་སྦིས་གཞིས་ཀ་མ་ན་ལི་གི་ཆུ་ལོག་དང་སྦྲགས་བྱས། ད་ལྟ་བརྙན་ཐུང་བཟོས་བསྡད་མཁན་ཚོ་གིས་བརྙན་ཐུང་གཅིག་ནང་ལོགས་ལ་ད་ལྟ་བར་དུ་བྱུང་བཞག་པ་དེ་ལ་འབུམ་བཞི་ལྷག་བྱུང་འདུག་ཨ། སོང་ཙང་བརྙན་ཐུང་བཟོ་མཁན་མི་དཀྱུས་མ་གཅིག་གིས་བརྙན་ཐུང་བཟོས་བྱས་བོད་མི་ཡོངས་ལ་ཡ་བརྙན་ཐུང་བཏང་བྱས་འབུམ་བཞི་ཅིག་བསྡུ་ཐུབ་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ངོས་ནས་ནི་སྒྲིག་འཛུགས་གཅིག་རེད་བ། སྒྲིག་འཛུགས་གཅིག་གི་ངོས་ནས་ནི་ཨ་ནི་གཞིས་ཆགས་འདི་གི་ལས་གཞིའི་ཆེད་དུ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ག་ཚོད་ཅིག་བྱེད་ཀྱི་ཡོད་འདི་གསལ་པོ་བཟོ་དགོས་གོ། མི་མང་ལ་ཡ་དོགས་པ་ལ་བཞག་བྱས་རེད་བ། ཧ་ལམ་ཞེ་པོ་བྱེད་ཡ་ཡོད་མདོག་མདོག་བྱས། གསལ་པོ་ཞེ་པོ་ཅིག་རེད། རྡོ་སྦིས་གཞིས་ཆགས་ཀྱི་འཐུས་མི་ཚོ། བརྒྱ་དཔོན་ཚོ། གཞོན་ནུ་གི་ཚོགས་གཙོ། བུད་མེད་ཚོགས་པ་གི་ཚོགས་གཙོ། ད་རེས་རྣམ་པ་ཚོ་གི་ཀོ་རོར་2ཀྱི་པྲོ་ཇེཀ་ཅིག་ནང་སྲིད་ལ་ཡར་ཕུལ་སོང་ཨ། ནང་སྲིད་ཀྱི་ཀོ་རོར་2ཀྱི་པྲོ་ཇེཀ་གི་ལས་གཞི་ཅིག་བཟོ་དགོས་ཀྱི་རེད། ལས་གཞི་འདི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་སྦྱིན་བདག་རག་གི་འདུག་པས་ཟེར་ནས་བཏང་དགོས་ཀྱི་རེད། སྦྱིན་བདག་རག་པ་ལ་ལོ་2འགོར་ཤེས་ཀྱི་རེད། ལོ་3འགོར་ཤེས་ཀྱི་རེད། ཟླ་བ་6ནང་ལ་རག་ཤེས་ཀྱི་རེད། འདི་ད་མི་སོ་སོ་གི་འཇོན་ཐང་སྒང་ལ་རག་ལས་ཀྱི་རེད་བ། མ་གཏོགས་གཅིག་གི་ནང་སྲིད་ངོས་ནས་ནི་ཀོ་རོར་2རྡོ་སྦིས་གཞིས་ཆགས་ཆེད་དུ་ཡིན་བྱས་ནས་སྤྲད་ཡ་རྩ་བ་རེ་ནི་ཡོད་མ་རེད། ད་འདི་ཡང་ང་ཚོ་གི་རྒྱ་གར་གྱི་ཆབ་སྲིད་འཛུལ་ཡོང་གི་འདུག་ཨ། ཞེ་པོ་ཅིག་སྤྲད་ཡ་ཡོད་མདོག་མདོག་བྱས། 2026སླེབས་ཡོང་དུས་ཙམ་པ་ཐར་མ་ཡོང་ཡ་བསམ་ས་རུ་བྱས། སོང་ཙང་འདི་ཚོ་གྲས་འདི་ཚོ་རྩ་བ་རང་ནས་མ་གནང་རོགས་གནང་ཞུ་ཡ་ཡིན་རེད་བ། དེ་དང་མཉམ་དུ་ལ་ད་རེས་ཡ་གཅིག་གི་ཁྲིམས་འཆར་བསྐྱར་བཅོས་འདི་ངེས་པར་དུ་འགྲོ་དགོས་ཀྱི་ཡོད། བྱས་རྗེས་གཅིག་གི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ད་ཧ་ལམ་མ་སོང་ན་སྡིགས་ར་འདྲ་བོ་ཅིག་རེད་བ། ད་རེས་ཁྲིམས་འཆར་བསྐྱར་བཅོས་འདི་མ་འགྲོ་བ་ཡིན་ན་ཨ་ནི་རྒྱ་གར་ནང་ནས་ཁྲིམས་རྩོད་པ་སླེབས་རྗེས་ཨ་ནི་སྐྱེལ་ས་གཅིག་ལ་སྐྱེལ་གྱི་ཡིན་མདོག་མདོག་བྱས་ནས་གསུངས་རྗེས་ཕེབས་བསྡད་ཀྱི་འདུག་ད་འདི་འགྲོ་གི་མ་རེད། ནང་གཅིག་ནང་ལ་ཡིན་ན་ནང་འདི་གི་པ་ཕ་གིས་སྤུ་གུ་ཚོ་ལ་འདི་བྱེད་དགོས་ད་ཟེར་ཡོང་དུས་ཙམ་པ་སྤུ་གུ་ཚང་མ་གིས་ཉན་གི་མ་རེད། སྤུ་གུ་གཅིག་གིས་ཉན་ན་གསལ་བསྒྲགས་རེད། སྤུ་གུ་ཚང་མ་ལོག་གིས་ཉན་གི་མ་རེད། པ་ཕ་ཁ་ལ་ཉན་གི་ཡོད་མ་རེད། དེ་ནང་བཞིན་གཅིག་གི་རྣམ་པ་ཚོ་གིས་ཁྲིམས་འཆར་བསྐྱར་བཅོས་འདི་འགྲོ་དགོས་ཀྱི་ཡོད་ཟེར་དུས་ཁྲིམས་འཆར་བསྐྱར་བཅོས་འདི་བུ་ལ་ག་རེ་ག་རེ་ཡོད། ཁྲིམས་ཞིབ་པ་ག་འདྲས་བསྐོས་ཀྱི་ཡིན་པས། ཁྲིམས་ཞིབ་པ་གི་ཉམས་མྱོང་ག་ཚད་དགོས་རེད། ལོ་ཚད་ག་ཚད་དགོས་རེད། དེ་མང་པོ་ཅིག་ཡོད་རེད་བ། སོང་ཙང་ང་ཚོ་ངས་ད་ལྟ་ལྷག་པར་དུ་དབུས་གཙང་ནང་ནས་ཡོད་བཞག་མཁན་མི་རྒན་པ་ཅིག་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་རང་ལ་ཡང་དགོངས་པ་བཞེས་བྱས་ཨ་ནི་བསམ་ཚུལ་བཤད་བསྡད་མཁན་ཁོ་རང་དང་ང་ཚོ་གཅིག་པ་འདྲ་བོ་ཅིག་རེད་ཤག་ང་ཚོ་གི་བཤད་ཡ་དེ་རྡ་རམ་ས་ལ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་བཞུགས་ས། དེའི་གཡས་གཡོན་ལ་ཟང་ངེ་ཟིང་ངེ་མ་བྱེད་རོགས་བྱེད། ཁྱོད་རང་ང་ཚོ་གི་བདམས་བཞག་པའི་སྤྱི་འཐུས་ཡག་གི་ཡོད་རེད། ཁོ་རང་ཚོ་ལ་འགན་ཆ་ཚང་སྤྲད་རྗེས་ཁོ་རང་ཚོ་གི་ཕྱག་ལས་ག་རེ་གནང་གི་འདུག་ན་བཞག་བཞག་ན་ཡག་པོ་ཡོད་རེད་ཅེས་ནས་ཞུ་དགོས་རྒྱུ་མཚན་གཅིག་དེ་རེད་བ། སོང་ཙང་ད་རིང་ངེད་ཀྱི་བརྙན་ཐུང་འདི་བརྒྱུད་བྱས་རེད་བ། ཨ་ནི། ང་རང་ཚོ་གི་ས་དབང་གི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད། ལས་གཞི་འདིའི་ནང་ལོགས་ལ་ད་ལྟ་བར་དུ་མི་450ཅིག་ཐོ་སླེབས་སོང་། ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེའི་ནང་ནས་བརྒྱ་ཆ་30། དགོངས་དག་བརྒྱ་ཆ་50ཅིག་ཡུ་རོབ་ཁག་ནས་འདུག་བརྒྱ་ཆ་30ཅིག་ཨ་ནི་ཨ་རི་དང་ཁེ་ན་ཌ་ངོས་ཕྱོགས་ནས་འདུག་བརྒྱ་ཆ་20ཅིག་ད་རྒྱ་གར་ནས་རེད་ཤག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་དང་ག་རེ་ཟེར་དགོས་རེད། ད་འདིའི་ངོས་ཕྱོགས་ནང་ནས་མི་གཅིག་ཀྱང་མི་འདུག་སོང་ཙང་འབོད་སྐུལ་རང་ཡིན། བརྙན་ཐུང་འདིའི་བརྒྱུད་བྱས་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཐའེ་ཝན་དང་འདི་ཚོ་ནང་ནས་ཨ་ནི་ལས་གཞི་འདིའི་སྒང་ལོགས་ལ་མིང་འབོད་སླེབས་ཐུབ་པ་ཡིན་ན་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། སོང་ཙང་ད་རིང་རྣམ་པ་ཚོ་ང་ཚོ་གི་ལས་གཞི་འདིའི་སྒང་ལོགས་ལ་རྣམ་པ་ཚོ་གི་མིང་ཕུལ་བཞག་པ་དང་ང་ཚོ་དང་དུ་ལེན་ནས་ ཨ་ནི་འདི་སྒང་ལ་ཆ་ཤས་ལེན་གྱི་ཡིན་ཟེར་ནས་གསུངས་བཞག་པ་འདི་ལ་ང་རང་བོད་མི་ཅིག་ཡིན་པའི་ཆ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ངེས་པར་དུ་རྣམ་པ་ཚོ་གིས་ག་རེ་སྒོམ་དགོས་ཀྱི་ཡོད་ལབ་ན། ང་རང་ཚོ་གི་ལས་གཞི་འདིའི་སྒང་ལོགས་ལ་བང་རིམ་ཅིག་བསྒྲིགས་ཡོད་རེད། བང་རིམ་འདིའི་སྒང་ལོགས་ལ་སྒྲིག་འཛུགས་དང་ལྡན་པ། ད་ང་ཚོ་གི་ཁྲིམས་དང་ཁྲིམས་ལབ་དགོས་རེད། ག་ལབ་ད་ཅིག་བང་རིམ་ཅིག་བཟོས་ཡོད་རེད། འདིའི་སྒང་ལོགས་ལ་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས། དེ་ལས་བརྒལ་བ་ཅིག་གིས་ཨ་ནི་ང་རང་ཚོ་ད་རྣམ་པ་ཚོ་གི་ངོས་ནས་ནི་ཕྱག་ལས་འདི་འདྲ་བྱུང་བཞག་པ་ཡིན་ན། ཡང་མ་འོངས་པ་ལ་འདིའི་སྒང་ལོགས་ལ་ང་ཚོ་ངོས་ནས་ནི་ཅིག་གི་ཐུགས་ཕན་འདི་འདྲ་རྒྱབ་ཐུབ་ཀྱི་མ་རེད་ཞུ་ཡ་ཅིག་གསལ་པོ་ཅིག་ཡིན་རེད་བ། སོང་ཙང་ད་རིང་ངེད་ཀྱི་བརྙན་ཐུང་འདི་ནང་སྲིད་ཀྱི་དགོངས་དང་། བདེ་སྲུང་གི་བཀའ་བློན་གྱིས་གཟིགས་ཀྱི་ཡོད་ན་མཁྱེན་པ་བྱེད་དགོས་ཀྱི་རེད། ངས་ཁ་ཐུག་ལབ་ཀྱི་མ་རེད། གོ་བ་ཐོག་ནས་བཤད་ཡོད་རེད། འོ་དེ་ག་ནང་བཞིན་ཅིག་གི་ཆོས་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གི་བརྙན་ཐུང་འདི་ལྟ་གི་ཡོད་ན་རེད། ཁོ་རང་གི་བརྒྱུད་སྐུལ་འདི་འདྲ་གི་ལྟ་གི་ཡོད་ན་ཁོ་རང་ཚོ་གིས་མཁྱེན་དགོས་པ་བྱེད་དགོས་པ་རེད། སོང་ཙང་ང་རང་ཚོ་གི་འཛོམས་ས་གི་ད་ལྟ་མི་450ཐམ་པ་འདི་གི་མི་ང་ཚོ་འཛོམས་ས་འདི་ཚེས་ག་ཚོད་ལ་རེད། ག་པར་འཛོམས་དགོས་ཀྱི་ཡོད། ཨ་ནི་ག་འདྲས་ཕེབས་དགོས་ཀྱི་ཡོད། ཕེབས་དགོས་ཀྱི་འདུག་དང་མི་དགོས་འདུག་དེ་ཚོ་ཚང་མ་སྐབས་དང་དུས་ལ་ཨ་ནི་ཡང་རྣམ་པ་ཚོ་ལ་བརྒྱུད་རིམ་གཅིག་སྒང་ནས་ང་ཚོ་མར་གསལ་བསྒྲགས་བྱེད་ཀྱི་ཡིན་ཞུ་ཡ་དེ་ཡིན། དེ་དང་མཉམ་དུ་ལ་ད་རིང་ཡང་དམིགས་བསལ་གྱི་བརྙན་ཐུང་འདིའི་སྒང་ལོགས་དམིགས་བསལ་གྱི་སོ་སོ་གི་ཅིག་གི་གནས་ཚུལ་མང་པོ་ཅིག་རྟོགས་བྱས་འདིའི་སྒང་ལོགས་ལ་ཅིག་སྐད་ཆ་ཅིག་བཤད་དགོས་ཁེལ་ཡོང་དུས་ཙམ་པ། རྡ་རམ་ས་ལ་འདི་རྡ་རམ་ས་ལ་གཞིས་འགོ་གི་གཞིས་འགོ་བདེ་སྡུག་གི་ལག་པ་ལ་སླེབས་ཡོང་དུས་ཙམ་པ། ཁོངས་གཏོགས་ལ་སླེབས་ཡོང་དུས་ཙམ་པ། སོ་སོ་གི་ས་ཆ་འདི་སོ་སོ་གི་བདག་པོ་རྒྱག་དགོས་ཡ་འདི་རྡ་རམ་ས་ལ་གཞིས་འགོ་གི་སྐབས་སུ་བབས་པའི་ལས་འགན་རེད། རྡ་རམ་ས་ལ་ནང་ལོགས་ལ་གནས་ཚུལ་འདྲ་མ་འདྲ་བྱུང་བྱས་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་པ་ལ་སོགས་པ་བོད་པ་གཅིག་གིས་གཅིག་ལ་ཡར་གཏུག་གཅིག་གིས་རྡོ་བརྒྱབ་ཤག་མགོ་དམར་བཤད་ཤག་བོད་པ་གཅིག་ཟིན་ཤག་བཙོན་ཁང་སྦུག་ལ་བདའ་ཤག་གཉིད་ཆད་ཤག་བོད་པ་ཚོ་སྒང་ལོགས་ལ་དམག་མི་གིས་ལ་ཊི་ཅརཇ་རྒྱུག་པ་གཏོར་ཤག་ཟེར་གནས་ཚུལ་འདི་འདྲ་ཞིག་བྱུང་བ་ཡིན་ན། དེའི་གི་འགན་ཆ་ཚང་འདི་རྡ་རམ་ས་ལ་གི་གཞིས་འགོ་རང་གིས་འཁྱེར་དགོས་ཀྱི་ཡོད་མ་གཏོགས་གཞན་པ་སུ་གཅིག་གིས་འཁྱེར་དགོས་ཡ་ཡོད་མ། གང་ཟེར་ན་ས་གནས་རྡ་རམ་ས་ལ་འདི་ས་ཆ་འདི་བདག་པོ་རྒྱག་ཡ་འདི་རྡ་རམ་ས་ལ་གཞིས་འགོ་གི་ལག་པ་ལ་ཡོད་དུས་ཙམ་པ། རྡ་རམ་ས་ལ་གཞིས་འགོ་གིས་འདི་འགན་འཁྱེར་དགོས་ཀྱི་རེད་ཅེས་ནས་གསུང་ཡ་དེ་ལབ་ཡ་གི་འབད་བརྩོན་འདྲ་བོ་ཞིག་ད་ག་ལབ་པ་ར་ཅིག་གི་བརྡ་ལན་འདྲ་བོ་དུ་མ་སོང་ན་ད་ཅིག་གི་འདི་ངའི་ཨིན་ཕོར་མེ་ཤན་ཡིན་པ། སོང་ཙང་འདི་ངེས་པར་དུ་དགོངས་པ་ཅིག་བཞེས་རོགས་གནང་ཞུ་ཡ་གཅིག་དེ་ཡིན། མཐའ་མ་འདིའི་ནང་ལོགས་ལ་ད་རྣམ་པ་ཚོ་གིས་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ལ་ཨ་ནི་འོས་བླུག་རོགས་བྱེད་བྱས་ནས་སྒོ་རེ་རེ་དང་ནང་རེ་རེ་ལ་སླེབས་བྱས་གསལ་བསྒྲགས་བྱས་བསྡད་མཁན་དང་ཁྱབ་བསྒྲགས་བྱས་བསྡད་མཁན་སོ་སོ་ས་གནས་ལ་གཞིས་ཆགས་ནང་ལོགས་ལ་ག་པར་ཡིན་ན་རྡོ་སྦིས་ཡིན་ན་རེད། མ་ན་ལི་ཡིན་ན་རེད། ག་པར་ཡིན་ན་ལ་རྣམ་པ་ཚོ་སྐབས་ནང་ལོགས་ལ་བྱུང་ཡོད་ཀྱི་རེད་བ། ད་མི་འདི་བཙིར་དགོས་ཀྱི་རེད། ཁྱོད་རང་སྔས་མ་ངའི་ནང་ལ་སླེབས་བྱས་སྤེན་པ་ཚེ་རིང་གིས་ཞེ་པོ་འཇོན་གྱི་རེད། ཞེ་པོ་བྱེད་ཀྱི་རེད་བྱས་ཏེ་ཞེ་པོ་བཤད་ཡིན་པ། ད་ང་ཚོ་དཀའ་ངལ་སྐབས་ནང་ལོགས་ལ་བྱེད་ཀྱི་མི་འདུག་བྱས་ཏེ་མི་འདི་བཙིར་དགོས་རེད། སྔས་མ་འོས་བསྡུ་སྐབས་ནང་ལོགས་ལ་འོས་བསྡུ་དྲིལ་བསྒྲགས་བྱས་ནས་འགྲོ་བསྡད་མཁན་མི་འདི་འདྲ་ཡོད་རེད་བ། དེ་ཚོ་ལ་ཟིན་དགོས་ཀྱི་རེད། ད་ལྟའི་གི་བརྙན་ཐུང་འདིའི་བརྒྱུད་བྱས་ང་གདེང་སྤོབས་མཐོན་པོ་སྒང་ནས་ཞུ་གི་ཡོད། ད་གདེང་སྤོབས་མཐོན་པོ་སྒང་ནས་སོ་སོ་འདྲ་པོ་ཅིག་ཡིན་ན་ག་རེ་ཡིན་ནའི། ལྷག་བསམ་རྣམ་དག་གིས་བྱུང་བཞག་པ་དེ་བཤད་དགོས་ངེས་ཅིག་མ་བྱུང་བ་དེ་བཤད་དགོས་ངེས་ཅིག་ཡིན་རེད་བ། གལ་སྲིད་ཀྱི་ད་རིང་གི་སྐབས་འདིའི་ནང་ལོགས་ལ། རེད་བ། 2020ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྲིད་སྐྱོང་ཆགས་བྱས། རྡོ་སྦིས་གཞིས་ཆགས་དམིགས་བསལ་གྱི་མ་ན་ལི་དངོས་ཚོགས་ནང་ལ་ཡོད་བཞག་མཁན་གྱི་བརྙན་ཐུང་བཞི་ལྔ་ཅིག་སླེབས་པ་རེད། བི་ཌིའོ་ནང་ལོགས་ལ་བི་ཌིའོ་ཀི་ལིབ། དེ་འདྲའི་སྒང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་གོམ་པ་འདྲ་བོ་ཅིག་སྤོས་ཏེ་འགན་འདྲ་བོ་ཅིག་འཁྱེར་གྱི་མི་འདུག་ན། དང་ཤོས་ཁོ་རང་རྣམ་པ་ཚོ་སྐད་རྒྱག་དགོས་ཀྱི་རྒྱུ་མཚན་ཁོ་རང་ཡོད་མ་རེད། རྡོ་སྦིས་ཀྱི་འཐུས་མི་དང་རྡོ་སྦིས་ཀྱི་མི་མང་དང་གང་ལྟར་དེ་གི་མ་ན་ལི་གི་མི་མང་སྐད་རྒྱག་དགོས་ཡ་གི་སེམས་ཁྲལ་ཁོ་རང་བྱེད་དགོས་མ་རེད། སྐད་དང་ཤོས་ངས་རྒྱག་གི་རེད། དབུ་དཀར་ཚང་ཁྱེད་རང་ལ་ངས་རྒྱབ་སྐྱོར་ཆེ་མཐོ་པོ་བྱས་ཡོད། ད་རིང་འདི་བོད་པ་གཅིག་ལ་དཀའ་ངལ་འཕྲད་ཀྱི་ཁྱོད་རང་འགྲོ་དགོས་རེད་བྱས་བྱས་བརྙན་ཐུང་གདོང་པ་བསྟན་པའི་ཐོག་ནས་ངས་སྐད་རྒྱག་གི་རེད། ད་ལྟའི་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་གིས་ཞེ་པོ་བྱེད་ཀྱི་རེད། ཞེ་པོ་ཅིག་འཇོན་གྱི་རེད། ཞེ་པོ་གཏུག་གི་རེད་ཟེར་ནས་བཤད་ནས་འོས་ཤོག་སློང་ནས་འགྲོ་བསྡད་མཁན་མི་དེ་ཚོ་གཅིག་གིས་མཐོང་ཡ་འདུག་བས། དེ་གསལ་པོ་བཟོ་དགོས་ཀྱི་འདུག་བསམ་བསམ་རང་ཞིག་དྲན་སོང་། དེ་ནས་དེ་ག་རང་ཡིན།